དབུ་ལས་བྱེད་མཁན་གྱི་གཤེད་མ་གི་བདུད་ཀྱི་གཅིག་དང་ཤན་པ་གཅིག་ཚུར་སྐད་བཏང་། དེ་ནས་ཅི་དེ་ན་གསོད་གྲབས་བྱས་ནས་དེ་ནས་བསད་རྒྱག་གི་རེད་བ། ཅི་སྤོ་བ་གླིང་ནས་བསད་ན་ཨེ་དྲག་མདའ་རྒྱག་ནས་བསད་ན་ཨེ་དྲག་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་གསོད་པའི་གི་ཐབས་ཤེས་ནི་ད་ཁོང་གིས་སྲོག་གཅོད་དབུ་ལས་བྱེད་མཁན་ཐམས་ཅད་ནི་བྱང་ཆ་ཆུབ་གསུངས་པའི་བྱང་ཞིང་ཆུབ་དགའ་བའི་གང་ཟག་ཡིན་དུས་ད་ནི་ཤུགས་ཐོགས་མེད་པ་ཅན་རེད་བ། དེ་གསོད་ཅིག་གསོད་ཅིག་བྱས་ནས་བློ་ཡ་དེ་ནས་གསོད་འདུག་གི་ཡོད་ན་བློ་ཡ་ཐམས་ཅད་ད་རུང་ལ་ཡང་ཤི་དགོས་པའི་གི་དེ་ནི་ངེས་པ་ཤེས་ཀྱི་ཡོད་མ་རེད། ཧ་ཅང་གི་ལྐུགས་ཆེ་གླེན་ཆེ་བའི་གི་རྒྱུ་མཚན་ཅན་གྱི་རེད་བསམ་རེད། དེ་ཡང་གཏི་མུག་མ་རིག་པའི་གི་ལས་ལ་བརྟེན་ནས་ཤི་དགོས་པའི་གི་ལུགས་ངན་ཡིན་པའི་རྒྱུ་མཚན་གྱིས་དེ་ནི་གསོད་ལས་མིག་གིས་མཐོང་ན་ཡང་རང་ཤི་ལ་ཧ་གོ་གི་ཡོད་མ་རེད། ཕ་གི་གི་ཀ་ར་རང་དང་རོགས་ཐམས་ཅད་ཡོངས་སུ་རྫོགས་པ་ཟ་བསད་ཚར་ཤ་པགས་པ་སོ་སོ་ཚེ་དང་སྲོག་དང་སོ་སོ་ཁ་བྲལ་ཚར་ན་ཡང་ད་རུང་རང་ཤི་རྒྱུ་ཡིན་པ་ཐག་མི་ཆོད་ནས་དེ་ནི་སྡོད་ཀྱི་རང་ཤི་ནས་དེ་ནི་བསྡད་ཀྱི་ཡོད་རེད་བསམ་རེད། དཔེར་ན་བཤས་ར་ནང་ལ་སླེབས་ཚར་བའི་བཤས་ལུག་དང་བཤས་ར་ནང་ལ་སླེབས་ཚར་བའི་རྟ་ཟོག་དེ་སོགས་ཐམས་ཅད་ད་རང་ཤི་རྒྱུ་གི་སྐར་མ་གཉིས་གསུམ་གི་ནང་ལ་ད་ཤི་རྒྱུ་ཐག་ཆོད་ཚར་བ་ཅན་གྱི། ཡིན་ན་ཡང་ད་རུང་རང་ཤི་རྒྱུ་ཡོད་པ་ཐག་དེ་རྩ་ནས་མི་ཆོད། ཧ་དེ་མི་གོ་དེ་ལྐུགས་ཤིང་གླེན་པའི་རྒྱུ་མཚན་གྱིས། བླུན་ཞིང་རྨོངས་པའི་རྒྱུ་མཚན་ལ་བརྟེན་ནས་དེ་མི་ཤེས་ནས་ད་རུང་སྡོད་རྒྱུ་དེ་ཡོད་སྣང་ཤར་ནས་བྲོས་རྒྱུ་དང་འཇིགས་སྐྲག་བྱེད་རྒྱུ་དེ་ཕར་རེ་བཞག་སྟེ་ནས་ད་རུང་ཅིག་བསྡད་རྒྱུ་ཡོད་པའི་གི་ཐབས་ལ་བརྟེན་ནས་རྩྭ་འདྲ་ཅིག་ཟ་རྒྱུ་ཚེ་ཆུ་འདྲ་ཅིག་འཐུང་རྒྱུ་མཚན་དེ་ནས་འགྲོ་འདུག་དགོས་པ་ཅིག་འོ་དེ་ལྟ་བུ་ཅན་གྱི་རེད། ཤ་ཚ་མོ་ཡི་ཤ་མོ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། ད་ཅི་འཇིག་རྟེན་དུད་འགྲོ་ལྟ་བུ་འདི་འདྲའི་མེད་ན་འཇིག་རྟེན་མི་ལ་འོ་དེ་འདྲའི་འདུག་ཟེར་བའི་ལོ་རྒྱུས་མང་པོ་འདུག་བ། དཔེར་ན་59ལོ་རྒྱ་དམར་ཟིང་འཁྲུག་སྐབས་སུ་ང་ཚོ་བོད་པ་ཚོ་གི་ཕྱུག་བདག་མང་པོ་ཚུར་རྒྱ་གིས་ཟིན། དེ་ནས་སྒྲིག་སྒྲིག་བྱས་ནས་ཡར་ལངས་བཅུག་ནས་དེ་རིམ་པ་བཞིན་དུ་གྲལ་བསྒྲིགས་ནས་ད་སྐད་བཅད་འོང་གི་རེད་བ། སྐད་བཅད་མཁན་དེ་བོ་མི་རེད། བཅད་རྒྱུ་དེ་བོ་མི་རེད། དེ་སྐད་སྔ་མ་སྔ་མ་བཅད་ཚར་དུས་བློ་ཡར་སྐད་བཅད་རྒྱུ་དེ་ཚོ་ཐམས་ཅད་ཤིག་ཤིག་ཤིག་ཡར་ལངས་བཅུག་ནས་དེ་རིམ་པ་བཞིན་དུ་གྲི་གི་སྐེ་གཏུབ་ཡོང་གི་ཡོད་རེད་བ། ད་བློ་ཡར་ནས་ཡོད་པའི་མི་གཅིག་གིས་གྲི་སྐེ་བརྒྱབ་སྐེ་ལ་བརྒྱབ་མགོ་མི་ནས་མི་འགྲིག་ཚར་དུས། དེ་ནས་སྐེ་ལ་བཏགས་བསྡད་རྒྱུ་གི་གཟི་ཞགས་དང་བྱུ་རུ་གི་ཞགས་པ་དེ་འདྲའི་སྐེ་ལ་བཏགས་བསྡད་རྒྱུ་ཐམས་ཅད་ད་ཡ་གི་སྐེ་ལ་བཀན་བསྡད་རོགས། སྐེ་གཏུབ་ཚར་དུས་གང་ལ་གཟི་ཞགས་བྱུ་རུ་ཁྲའོ་ཟེར་ནས་ས་ལ་ཤོར་ཡོང་གི་འདུག་ཟེར་འདུག་བ། དེ་ས་ལ་ཤོར་འོང་དུས། དེའི་མཚམས་ནས་ཁོའི་རོགས་པ་གི་རྒྱུད་ལ་ཡོད་རྒྱུ་དེ་སྐེ་བཅད་རྒྱུ་རེད་དེ། ད་རུང་རོགས་པ་དེ་གི་ག་ལེ་མི་གི་སྐེ་བཅད་མཁན་གྱི་མི་གི་ཁ་ཅིག་དེ་ལ་ཡར་བལྟས་ནས་ལག་པ་གཉིས་ཀྱིས་མ་གི་གི་གཟི་ཞགས་དང་བྱུ་རུ་ས་ལ་ཤོར་འོང་རྒྱུ་དེ་ལ་བསྙབས་ནས་ཡར་ལེན་སྟངས་བྱེད་ཀྱི་འདུག་ཟེར་འདུག་བ། དེ་ནས་ཡར་ལེན་ནས་ཅི་ཧ་ལམ་ཤོག་ཤོག་ཡར་ལག་པས་ཟིན་ཐུབ་མི་ཐུབ་རེད་ཚར་དུས་ནས་རང་གི་སྐེ་བཅད་ཚར་ཡོད་རེད། འོ་དུས་ཚོད་དེ་འདྲ་སླེབས་བསྡད་ཡོད་རེད། ད་ང་རང་ཚོ་ཧ་ལམ་དེ་འདྲ་པོ་ཅན་གྱི་རེད། སང་ཉིན་མི་ཤི་བའི་ངེས་པ་ནི་ང་ཚོ་ལ་མེད། དོ་དགོང་མི་ཤི་བའི་ངེས་པ་ནི་ང་ཚོ་ལ་མེད། འོ་ད་བཤས་ལུག་བཤས་ར་ནང་ལ་སླེབས་ཚར་བ་ལྟ་བུ་ཅན་གྱི་ང་ཚོ་རེད་བསྡད་ཡོད་རེད། ཤི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་པ་མེད་པ་ཅན་གྱི་རེད་དེ། ཡིན་ན་ཡང་ད་རུང་ལ་མི་ཚེ་རིང་པོ་ཅིག་ལ་སྡོད་ཅིག་རྐྱང་རྐྱང་། འདུག་ཅིག་རྐྱང་རྐྱང་། ཟ་ཅིག་རྐྱང་རྐྱང་། འཐུང་ཅིག་རྐྱང་རྐྱང་། དེ་རྐྱང་རྐྱང་གི་གྲ་སྒྲིག་མི་ཟ་ནས་མི་ཟ། གྲ་སྒྲིག་ཡོད་དོ་ཅོག་ཐམས་ཅད་སྡོད་རྒྱུ་གི་གྲ་སྒྲིག་ཁོ་ན་མི་ཟ་འདུག་ཟེར་ནས་འགྲོ་སའི་ལམ་ཁ་ལ་སླེབས་ཚར་རུང་བུ་གི་མི་འགྲོ་བའི་ད་ངེས་པ་མེད་པ་ཅིག་དང་འགྲོ་བ་ངེས་ཅན་ཅིག་དེ་ལྟ་བུ་ཅན་གྱི་རེད། ད་དུད་འགྲོ་གཅིག་པོ་ལ་མཛུབ་བཙུགས་དགོས་རན་ཅི་མི་འདུག་བླུན་ཞིང་རྨོངས་པའི་མི་ཐམས་ཅད་ནི་དཔེར་ན་དེ་ལྟ་བུ་ཅན་གྱི་རེད། དེ་དུད་འགྲོ་དང་གཅིག་པ་གཅིག་སྲིད་རེད། དུད་འགྲོ་ཐམས་ཅད་བཤས་ར་ནང་སླེབས་ཚུལ་ཅན་བསད་ཚར་ལ་དེ་ན་སླེབས་ཚར་བ་ཅན་གྱི་ད་རུང་རྩྭ་འདྲ་ཅིག་ཟ་སྟངས་ཤིག་ཆུ་འདྲ་ཅིག་འཚོལ་ཅིག་སྡོད་ཅིག་བྱེད་ཀྱི་ཡོད་རེད་བ། དཔེ་དེ་ནང་གི་ད་འཇིག་གི་མི་དེ་མི་གཉིས་སྒྲིག་སྒྲིག་བྱས་ནས་བློ་ཡ་དེ་གི་སྐེ་བཅད་ཚར་ནས་སྐེ་ལ་ཡོད་པའི་གཟི་བྱུ་རུ་དེ་ས་ལ་ཟག་འོང་དུས་དེ་ཡང་རང་དེའི་མཚམས་ནས་རང་སྐེ་བཅད་རྒྱུ་ཡིན་པ་ཐག་ཆོད་དེ་རེད། ད་རུང་ཞེན་ཆགས་དེ་གི་ཅིག་རང་གི་སྲོག་ཡར་སྐྱོབ་རྒྱུ་དང་དེ་འདྲའི་ཅིག་ཐབས་ཤེས་འདྲ་པོ་བྱེད་རྒྱུ་གང་ཡང་མེད་པའི་གི་ཐོག་ཏུ་ན་ལ་ད་རུང་སྡོད་རྒྱུ་གི་ཡོད་དུ་བསམ་མནོ་བཏང་ནས་ཞེན་ཆགས་ཀྱི་གཟི་བརྗིད་སྟེང་དུ་བསྙབས་ནས་ཡར་ལེན་སྟངས་བྱེད་ཀྱི་འདུག་ཟེར། ད་ལོ་རྒྱུས་མང་པོ་བཤད་རྒྱུ་འདུག་བ། དེ་ལྟ་བུ་ཅན་གྱི་ཡིན་དུས་དེ་ནི་མི་དུད་འགྲོ་སུ་ཡིན་ན་བླུན་ཞིང་རྨོངས་པའི་གང་ཟག་ཐམས་ཅད་ནི་ཧ་ལམ་གཅིག་པ་འདྲ་ཅིག་རེད། འོ་དེ་བཞིན་དུ་ཞོ་བཞོ་བ་དང་ནི་ཁལ་བཀལ་བ་དང་བྱ་གཅོད་པ་དང་ནི་སྣ་འབུད་པ་དང་རྨོས་རྨོ་བ་ལ་སོགས་པ་བཀོལ་སྤྱོད་ཀྱི་རྣམ་གྲངས་འདི་མ་མྱོང་སྙམ་པ་སྐྱེ་རྒྱུ་མེད་གསུངས་རེད། དེ་ནི་ཅི་བདག་ཏུ་བཟུང་བཞག་པའི་དུད་འགྲོ་ཐམས་ཅད་མི་ཐམས་ཅད་ཀྱིས་བེད་སྤྱོད་བཏང་དུས་ནི། དེ་ནི་ཅི་ཞོ་འོ་མ་བཞོ་གི་རེད། ཁ་ཟས་རྒྱག་གི་རང་གི་མ་དྲིན་མོ་ཆེ་གི་ཅི་བཞིན་ནང་གིན་བྱས་ནས་དེ་ནི་ཅི་འོ་མ་ནུ་གི་རེད། འོ་མ་འཐུང་ཞོ་མ་དེ་དག་ཐམས་ཅད་ཤིང་ཐ་མ་བེད་སྤྱོད་མེད་དུས་ནི་དེ་ཡོད་དེ་མ་ལྟ་བུ་ཅིག་དྲིན་མོ་ཆེ་དེའང་ཉི་མ་གཅིག་ལ་བསད་རྒྱུ་རེད། ཕར་བསད་ནས་ད་རུང་ཤ་ཐམས་ཅད་ཟ་ཁྲག་ཐམས་ཅད་འཇིག་དེ་པགས་པ་གན་འགྲོ་རྒྱུ་ཅན་འོ་དེ་ལྟ་བུ་རེད། དེ་ནས་ཁ་ལ་བཀའ་བརྒྱུད་ལ་སོགས་པ་ད་དེ་རིང་ཁ་སང་དགའ་སྒྲིག་མོ་ཊ་གི་ལམ་ཁ་མེད་ས་མེད་མི་གཅིག་དགའ་སྒྲིག་ལམ་ཁ་གི་བེད་སྤྱོད་གཏོང་འགྲོ་བལྟས་ཚེ་དྲག་གི་ཡོད་རེད། དེ་ན་སྔ་མོ་དུས་ཚོད་དེ་ཚོ་ཐམས་ཅད་དུ་དཔལ་སྤྲུལ་རིན་པོ་ཆེ་འཚོ་ཞིང་བཞུགས་པའི་གི་སྐབས་ལྟ་བུ་ཐམས་ཅད་ནི་ཁལ་རྐྱང་རྐྱང་བཀལ་ནས་ད་ཡ་གི་གི་ཡར་ཁུར་དགོས་ཚད་མ་གི་མར་འོར་དགོས་ཚད་སྤྱི་སྒེར་མེད་པ་ཐམས་ཅད་གི་གཞུང་རྒྱལ་ཁབ་གི་གཞུང་ཁྲིམས་ཡིན་ན་ག་རེ་ཡིན་ཚད་ཐམས་ཅད་དེ་ཁལ་རྟ་ཁལ་གཉིས་རྐྱང་རྐྱང་ལ་བཀལ་ནས་འགྲོ་དགོས་དགོས་རེད། ཁལ་འགེལ་བ་དང་། དེ་ཕོ་རིགས་ཐམས་ཅད་ཞག་སྤྱོད་པ་ཞེས་པའི། ཞག་སྤྱོད་པ་ཞིག་སྐབས་དེ་དུས་ལམ་འགྲོ་མ་རྒྱུག་ན་ནི་དེ་ལྟར་ཞག་གཉིས་ཁོ་ན་ནི་ཚང་མ་ཞག་སྤྱོད་ཚད་ཐམས་ཅད་ཤི་འགྲོ་གི་རེད་བ། འོ་དེ་ལྟ་བུ་ཅན་གྱི་དེ་ནི་ཀྱེ། སྲོག་གི་ཚ་ཚིག་ཚད་རྫས་ཤིག་དེ་འདྲ་ལས་གི་རེད་གསུངས་རེད། དེ་ནི་སྣ་མ་ཐམས་ཅད་ནི་ཁལ་དང་མཛོ་དེ་སོགས་ཐམས་ཅད་སྣ་ཡོངས་སུ་ཕུག་ནས་དེ་དེའི་སྟེང་དུ་ཐག་པ་བརྒྱབ་ལྕགས་ལམ་བརྒྱབ་ཤིང་གི་ཤིང་ལམ་བརྒྱབ་ནས་དེ་ཁྲིད་འགྲོ་གི་ཡོད་རེད་བ། རྨོས་རྨོ་བ་ལ་སོགས་པ་དང་བཀོལ་སྤྱོད་ཀྱི་རྣམ་གྲངས་ད་འདི་བྱས་མ་མྱོང་འདི་མྱོང་མ་མྱོང་བསམ་པ་ནི་སྣེ་གཅིག་བགྲང་རྒྱུ་མེད་པ་ཅན་གྱི་ལྷག་མེད་པ་ཅན་ཚང་མ་བེད་སྤྱོད་གཏོང་གི་རེད་གསུངས་རེད། ཅེས་ཀྱང་མེད། རྟ་དང་ཁལ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྒྱབ་ཐམས་ཅད་ནི་དམར་སོང་མྱོང་། ད་དུང་ཡང་ནི་ཁལ་འགེལ་བ་དང་གསུངས་རེད། ད་ཉེ་ལམ་མང་པོ་ཟླ་བ་ཟླ་གྲངས་བྱས་ནས་ཅིག་རྒྱ་ནག་རྒྱ་སྟག་རྩེ་མདོག་གི་ཡུལ་ཡོད་དགོས་པའི་གི་ཇ་ལ་སོགས་པ་དེ་སོགས་ཐམས་ཅད་གནའ་སྔ་མོ་ཅིག་དེ་ཡོང་དེ་ད་ཇ་དུག་གི་གནའ་ལམ་ཟེར་ལྟ་བུ་དེ་རིང་ཁ་སང་ཅིག་དེ་འདྲ་བུ་བརྙན་འཕྲིན་ནང་ལ་ལྟ་རྒྱུ་འདུག་བ། དེ་ལྟ་བུ་ཅན་གྱི་ཡིན་དུས་ཅིག་ཟླ་བ་ཟླ་གྲངས་ལོ་ལོ་གྲངས་བྱས་ནས་ད་མར་འགྲོ་དུས་ཅིག་འཇང་དང་ས་ད་རྒྱ་ནག་དེ་སོགས་ཐམས་ཅད་ལ་ཚོང་རྒྱག་གི་རེད། ཡར་ཡོང་དུས་གོང་ལ་རྒྱ། ཀ་ལིམ་སྦུག་དང་ཀ་ལི་ཀ་ཏ་ལ་སོགས་པ་དེ་སོགས་ཐམས་ཅད་ལ་ནི་དེ་ནི་རྟ་དྲེལ་ཁལ་ལ་སོགས་པ་དེ་སོགས་ཐམས་ཅད་སྟོང་ཕྲག་སྟོང་ཕྲག་ཞིག་ད་དེ་སོགས་ཐམས་ཅད་འཇོན་ཐང་ཅིག་བརྩི། ད་སྐབས་དེ་དུས་ཐམས་ཅད་ཀྱིས་རྒྱ་རྒྱུ་བོད་ལ་འདྲེན་རེད། བོད་རྒྱུ་རྒྱ་ལ་འདྲེན་རེད་ཟེར་དུས་སྐོར་སྐད་གྲགས་འདྲ་པོ་ཡོད་རེད། ང་ལ་ཁལ་མ་7000་ཡོད། 4000་ཡོད། 3000་ཡོད་ཟེར་ནས་རྩིས་རུག་རྒྱ་ཆེན་པོ་བརྩི་གི་ཡོད་རེད། དེ་ད་ད་ལྟ་གི་དུས་སུ་བསམ་གཏོང་ན་ལས་ངན་ཚོ་དེ་ནི་རྡོ་རྗེ་དམྱལ་བ་མ་གཏོགས་ད་འགྲོ་ས་མེད་པའི་གི་ལས་སོགས་དེ་འདྲ་ལས་སྟངས་ཤིག་རེད། ད་མ་བྱས་པ་ཁ་མེད་འདྲ་ཅིག་རེད། ཅིག་ཤི་ཤི་བར་དོ་ལ་ཟ་དགོས་རེད། གན་དགོས་རེད་བ། ད་ཅི་འཇིག་རྟེན་མི་ཟེར་མཁན་དེ་ལྟོ་གོས་བཏང་སོང་དེ་དགོས་ཀྱི་ཡོད་རེད། དེ་ནི་དེ་ལྟ་བུ་ཞིག་དེ་དེ་ནི་དུས་ཡུན་རིང་ཐེངས་ཀྱི་ས་ཐག་དེ་རིང་ཐེངས་ཀྱི་ཁུར་བཀལ་རྒྱུ་ཐམས་ཅད་དེ་ལྗིད་ཐེངས་ཀྱི་ནི་རྒྱབ་ཐམས་ཅད་དེ་འཕྲང་འཕྲང་རྩ་ནས་མེད་པའི་གི་དེ་ནི་རྟ་དང་ཁལ་ཐམས་ཅད་རྨ་རྐྱང་རྐྱང་རེད་ཚར་རེད། ད་འདི་རྨ་རེད་བསྡད་འདུག་དེ་རིང་མེ་གསོད་དགོས། ད་རེས་བཞག་དགོས་བསམ་པ་ཙམ་ནི་ག་ལ་ཡོད། དེ་དེ་ཡང་ཅིག་བསྟན་དུ་ཡོང་རྒྱ་རྒྱས་ནས་དེ་ནི་ཁྲག་དམར་ཙར་ཙར་བྱས་ནས་དེ་ཅིག་ང་གི་ཚ་གི་འདུག་ན་གི་ནི་ཟེར་ས་ཅི་ཡོད་མ། ལས་བཟང་ངན་ཐུག་ཚར་བ་ཅིག་འཇིག་འདུག་དབང་ཆེ་ཤོས་ཐུག་ཚར་དུས་ཟེར་ས། ཁུར་བཀལ་ནས་དེ་འགྲོ་དགོས་ཀྱི་རེད་གསུངས་རེད། ཁལ་འགེལ་བ་དང་། ཞོན་ནས་འགྲོ་བ་སོགས་བྱས་ཏེ་རྟ་ཐམས་ཅད་ཞོན་གྱི་རེད། དྲེལ་ཞོན་གྱི་རེད། འོ་འདི་དཔལ་སྤྲུལ་རིན་པོ་ཆེ་གི་ཕ་ཡུལ་རྫ་ཆུ་ཁ་བ་དེ་སོགས་ཐམས་ཅད་ཀྱི་གཡག་སྣ་ལོག་ཟེར་དུས་མགོ་རྭ་ཅོ་མེད་པའི་གཡག་ཐམས་ཅད་སྣ་ཕུག་དེ་ནི་རྟ་མིན་པ་ཡང་རྟ་ལྟ་བུ་བྱས་ནས་ཞོན་ནས་འགྲོ་བའི་ལུགས་སྲོལ་དེ་འདྲ་ཡོད་རེད། ཞོན་ནས་འགྲོ་བ་སོགས་བྱས། འགྲོ་མ་ནུས་ཙ་ན་ལྕགས་ཀྱི་བྲག་ཅིག་རྡོག་རྡེག་རྡོས་རྡེག་དེ་ནང་ལ་ནི་དཀའ་ཚེགས་དང་ནི་ན་ཚ་ཡོད་སྙམ་པ་ནི་མི་བྱེད་གསུངས་པ་རེད། དེ་འགྲོ་སྙམ་མེད་མི་རེད་ཚ་བའི་གི་རྟ་དང་ཁལ་སྣ་ལོག་དེ་སོགས་ཐམས་ཅད་དེ་ནི་ལྕགས་བཙན་རྐྱང་རྐྱང་བྱ་ཡོ་དང་རྐྱང་རྐྱང་བྱེད། དེ་ནང་ལ་ཚ་ཟུག་དང་ན་ཚ་ཡོད་སྣང་ཤར་མི་ནི་ཕ་གཅིག་ཡོད་མ་རེད་གསུངས་རེད། ས་རྡོ་ལྟ་བུ་ཡིན་སྣང་ཤར་པ་ལྟ་བུ་བྱས་ནས་ས་རྡོ་ལ་ཤོད་ཤོད་བྱས་ནས་དེ་ནི་རྒྱ་གདུང་བྱས་ནས་དེ་འགྲོ་གི་རེད་གསུངས་རེད། མི་བྱེད། དེ་ནས་ནག་ཤུགས་དང་ནི་ལོ་ནང་ནི་ནི་རྒས་ནས་ནི་འཆི་བ་ལ་ནི་མ་ཐུག་གི་བར་དུ་ནི་བེད་སྤྱད། རྒས་ཙ་ན་ནི་རང་གི་གསོད་པའང་གཞན་ལ་མཚུངས་པ་གང་ཡིན་གྱི་ནི་སྒོ་ནས་ཐམས་ཅད་ཀྱང་ནི། དེ་ནི་བཤད་སོ་ནི་ཕ་ནི་ནི་རང་བཞིན་གྱིས་ནི་འཆི་བ་ནི་སྐྱེ་རྒྱུ་མེད་གསུངས་པ་རེད། སོ་སོ་གི་སྒོ་རྟ་དང་སྒོ་ཟོག་དེ་སོགས་ཐམས་ཅད་ར་དང་ལུག་ལ་སོགས་པ་ཐམས་ཅད་དེ་རྒས་ཤིང་འཁོགས་པའི་བར་དུ་རང་གི་དེ་ནི་རྒས། བེད་སྤྱོད་ག་རེ་ཡོད་ཚད་ཐམས་ཅད་དེ་བེད་སྤྱོད་བཏང་། དེ་ནས་རྒས་ཤི་རིང་ལ་ཁ་རིང་ད་འདི་བེད་སྤྱོད་ས་མ་རེད། ཤི་འགྲོ་ས་སོང་སོང་རེད་ཟེར་ནས་ཡང་ན་རང་རང་སོ་སོའི་ཕར་བསད་ནས་ཡར་ཟ་ཤོག་དགའ་གི་རེད། ཡང་ན་ཉོ་མཁན་གྱི་རང་ན་ཕར་བཙོང་ནས་བཤད་སོང་ཞིག་ལས་བཙོང་ཤོག་དགའ་གི་རེད། འོ་དེ་ལྟ་བུ་ཅན་གྱི་རེད། རང་བཞིན་གྱི་ཚེ་ཟད་ནས་བདེ་ཤི་རེད་གསུང་མཁན་གྱི་སྒོ་རྟ་སྒོ་ཟོག་དེ་སོགས་ཐམས་ཅད་ཉུང་ཉུང་རེད་གསུངས་པ་རེད། རང་བཞིན་གྱི་འཆི་བ་ནི་ཕ་གཅིག་སྐྱེ་རྒྱུ་མེད་པ་ཅན་རེད་གསུངས་རེད། དེ་ནས་དེ་ལྟ་བུའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་ཡིན་པས་གསུངས་རེད། ད་དེ་སོགས་ཐམས་ཅད་ཀྱི་གཏི་མུག་མ་རིག་པ་ད་ལྟ་ང་རང་ཚོ་གི་མཐོ་རིས་མི་ཡི་ལུས་རྟེན་དལ་འབྱོར་18་ཚང་བསྡད་ཡོད་པའི་ཁུལ་རེད། འོ་རྒྱུ་དམ་པའི་ཆོས་དང་འཕྲད་བསྡད་ཡོད་པའི་ཁུལ་རེད། རྐྱེན་དགེ་བའི་བཤེས་གཉེན་དང་གིས་ཟིན་བསྡད་ཡོད་པའི་ཁུལ་རེད། དེ་ཡིན་ན་ཡང་ད་རུང་ལ་ཡང་ད་གིན་ཞུས་པ་ནང་བཞིན་ཅན་གྱི་ཅིག་འཆི་བ་ངེས་ཅན་དེ་ཐག་ཆོད་ཚར་བ་དེ་འཆི་རྐྱེན་ངེས་པ་མེད་པའོ་ཐག་ཆོད་ཚར་བ་ཅན་གྱི་རེད། ནམ་འཆི་ཆ་མེད་ཡིན་པ་ཡང་ཐག་ཆོད་ཚར་བ་ཅན་གྱི། ལོ་རང་ནི་ལོ་རང་ལོ་རང་རྒྱ་སྐོར་ལ་འདོང་མཁན་གྱུར་པའི་གི་ཟ་ཅིག་འདུག་ཅིག་རྐྱང་རྐྱང་གི་གྲ་སྒྲིག་དེ་མི་ས་ནས་ ཧ་ཅང་གི་བླུན་རྨོངས་གཉིས་ཀྱི་ལས་དང་མ་རིག་པའི་གཏི་མུག་མ་རིག་པའི་གི་འདི་ཁོ་ནའི་གི་རྗེས་སུ་འབྲང་། མ་ཤེས་མ་རིག་པ་འདི་ཁོ་ན་ལ་ཡིད་ཆེས། འདི་ཁོ་ན་གི་གཡོག་པོ་ཉིད་དུ་རྒྱུག་རྗེས་འབྲང་བྱ་བྱེད་ཉིད་བྱས་པ་ཡིན་ན། དེ་ནི་ལས་དེ་ལ་བརྟེན་པའི་གི་འོ་འདི་ལྟ་བུའི་གི་ལུས་ངན་གྱི་དུད་འགྲོའི་ལུས་སུ་སྐྱེ་དགོས་པ། སྔ་མ་བཤད་ཚད་ཐམས་ཅད་དེ་འདྲའི་ལས་ལ་བརྟེན་ནས་སྐྱེ་འོང་པ་ཅན་གྱི་རེད། ད་ལྟ་ལས་འདི་འདྲའི་བྱེད་མཁན་ཐམས་ཅད་མ་འོངས་པ་ན་འདི་ལྟ་བུའི་གི་དུད་འགྲོའི་ལས་ངན་ལ་འགྲོ་དགོས་པ་100%ཡིན་དུས། དེ་འདྲ་པོར་འགྲོ་མི་དགོས་ཁུལ་གྱི་འགན་དེ་རང་རང་སོ་སོར་ཁུར་ནས། རང་གིས་རང་ལ་དྲིན་ཆེ་བ་ཅིག་དང་། རང་གིས་རང་ལ་ཅིག་བདག་ཕྱོགས་འདྲ་པོ་འགན་ཤག་འདྲ་པོ་བྱེད་དགོས་བསམ་ན། དུས་ད་ལྟ་གི་དུས་ཚོད་བྱིས་པའི་གི་དུས་ཚོད་འདི་ད་ཆུད་ཟོས་སུ་མ་སོང་པ་ཅིག་དང་། འཐུས་ཤོར་མ་སོང་པ་འགན་འཁུར་རྒྱུ་ཅན་གྱི་དུས་ལ་བབ་པ་ཅིག་དེ་རེད་འདུག་དེ་ཡིན་དུས་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་ཡིན་པས། དེ་ལྟར་སྡུག་བསྔལ་བའི་གི་སེམས་ཅན་མཐོང་ཙ་ན། དེ་རང་ཉིད་ཡིན་པའི་གི་བློ་བཞག་ནས་སྡུག་བསྔལ་ཅི་ཙམ་འདུག་ལ་སོགས་པ་ཞིབ་ཏུ་བསམས་ནས་གསུངས་རེད། དེ་ལྟ་བུའི་གི་སྡུག་བསྔལ་མྱོང་བཞིན་པའི་གི་དུད་འགྲོ་འདི་སོགས་ཐམས་ཅད་མཐོང་ཡོང་དུས། དེ་ནས་བདེ་སྡུག་གཏོང་ལེན་ལ་བསླབ་གསུངས་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་བདེ་སྡུག་གཏོང་ལེན་ལ་བསླབ་ཚུལ་གསུངས་པ་རེད། སྙིང་རྗེ་སྐྱེ་གཞིར་གྱུར་པའི་རྒྱུ་བདེ་སྡུག་གཏོང་ལེན་ལ་བསླབ་གསུངས་ཏེ། འདི་ལྟ་བུའི་གི་སྡུག་བསྔལ་མྱོང་བཞིན་པའི་གི་དུད་འགྲོ་ཐམས་ཅད་ང་ཡིན་པའི་གི་བློ་བཞག་ནས། ང་རང་ཡིན་ན་ངས་ཅི་བཟོ་ས་རེད། གལ་སྲིད་ང་འདི་ལྟ་བུ་ཅན་གྱི་དུད་འགྲོ་དེ་སྐྱེས་སོང་ན་སྐབས་དེ་དུས་ག་འདྲ་བྱེད་ས་རེད། འོ་ཁོ་གི་སྡུག་བསྔལ་ཡོད་ཚད་ཐམས་ཅད་དེ་རང་གི་སེམས་ཐོག་ལ་ཚུར་ལེན། རང་ད་ལྟ་མཐོ་རིས་མི་ཡིན་པ་དང་མཐོ་རིས་མི་གི་འཚོ་བ་བདེ་སྐྱིད་ཡོད་པ་ཐམས་ཅད་ད་ལྟའི་གི་དུད་འགྲོ་ལས་ངན་པ་ཐམས་ཅད་ལ་ཕར་བྱིན་ནས། རང་གཞན་ཡིན་ཐོག་ལ་བཞག་རང་དཔེ་གཞན་ལ་འདྲེན། གཞན་དཔེ་རང་ལ་བཞག་རང་ཐོག་མི་བཞག་མི་ཐོག་རང་བཞག་བྱས་ནས། དེ་ནི་བདེ་སྡུག་གཏོང་ལེན་ལ་བསླབ་ཐུབ་ན། དེ་ནི་སྙིང་རྗེ་མི་སྐྱེ་རང་དབང་མེད་པ་ཅན་གྱི་བྱུང་གི་རེད་གསུངས་པ་རེད། ཁྱད་པར་དུ་ཡང་སེམས་ཅན་ད་ལྟ་མྱོང་བཞིན་པའི་གི་དུད་འགྲོ་ལས་ངན་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་དྲིལ་ཀྱང་ས་ཡིས་ལང་མི་འགྱུར་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། རང་གི་ཕ་མ་བྱས་ཟིན་པའི་གི་རྣམ་གྲངས་ཐམས་ཅད་ནི་ས་ཡི་རིལ་བུ་ཐམས་ཅད་དྲིལ་ཀྱང་ས་འདི་ནི་གི་འདོམས་པ་མི་འགྱུར་བ། དེ་ལྟ་བུའི་གི་རྣམ་གྲངས་མང་པོ་ཅིག་རང་གི་ཕ་མ་བྱས་ཟིན་པ་ཤ་སྟག་རེད། དེ་ཡིན་པ་ཅིག་ཐག་ཆོད་པ་དང་ཧ་གོ་བ་ཅིག་གི་ཐོག་ནས་མར་ཤེས། དེ་ཡི་དྲིན་དྲན་པ་དང་དེ་ལ་དྲིན་གཟོ་འདོད་ཀྱི་རྟོགས་པ་ཡོངས་སུ་སྐྱེས་ནས། དེ་ནི་སྙིང་རྗེ་ཡོངས་སུ་སྒོམ་དགོས་ཀྱི་རེད་གསུངས་རེད། མ་འོངས་པ་ན་རང་ཉིད་འདི་ལྟ་བུའི་གི་དུས་སུ་སྐྱེ་ལུས་སུ་ལེན་མི་དགོས་པ་དང་འགྲོ་མི་དགོས་པའི་གི་ཐབས་ཤེས་ཅིག་ལ་ཕྱིས་འབྱུང་དུ་མ་སོང་པ་ད་ཤོད་རན་པ་ཅན་གྱི་རེད་གསུངས་རེད། དུད་འགྲོ་གི་གནས་སུ་སྐྱེས་ཟིན་སྐྱེས་པ་སྤྱི་ལ་སྙིང་རྗེ་དྲག་པོ་སྒོམ་གྱི། ཁྱད་པར་རང་ལ་བརྟེན་པའི་གི་དུད་འགྲོ་སོགས་ཡོད་ན། དེ་ནི་བྱམས་བརྩེ་སྐྱོང་བ་དང་གསུངས་རེད། རང་རང་སོ་སོ་ལ་བདག་ཏུ་དབང་བའི་གི་རྟ་སོགས་སེམས་ཅན་ལ་སོགས་པ་ག་དེ་ཡོད་ན། དེ་སོགས་ཐམས་ཅད་ལ་ཡང་སྙིང་རྗེ་གིས་ཡོངས་སུ་སྐྱོང་ནས། འོ་ད་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་སོགས་ཐམས་ཅད་སྤྲད་མི་དགོས་པའི་གི་ཐབས་ཤེས། འོ་ད་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཅིག་སྲོག་བླུ་ཚོགས་པ་འདིའི་ནང་ལ་ཞུགས་བཞག་པ་དེ་ངོ་མ་ཤོད་གི་རང་རང་སོ་སོ་གི་རང་འདོད་རང་མོས་ཞུགས་བཞག་པ་ཅིག་ཡིན་དུས། མི་དགེ་དང་པོ་དེ་སྲོག་གཅོད་སྤོང་བའི་ཚུལ་ཁྲིམས་ལ་ཡོངས་སུ་གནས་ནས། དགེ་བ་བཅུ་ཡི་ནང་ནས་དགེ་བ་དང་པོ་སྲོག་བླུ་བའི་གི་དེ་ནི། འོ་ད་བྱ་བ་དེ་བྱེད་ཀྱི་ཡིན་ཟེར། དགེ་རྩ་དེ་སྒྲུབ་ཀྱི་ཡིན་ཟེར་ནས་སྔོན་ཐོན་བྱེད་དགོས་པའི་གང་ཟག་ཅིག་དང་དང་བླངས་བོས་བཞག་པའི་གང་ཟག་ཡིན་དུས། དེ་ནི་འདི་ལྟ་བུའི་གི་ཉམ་ཆུང་གི་དུད་འགྲོ་ཐམས་ཅད་ད་ལས་དང་བྱ་བ་ལ་རང་དབང་མེད་པ་མ་ཟད་དུ་ལུས་ཚེ་སྲོག་ལ་ཡང་རང་དབང་མེད་དགོས་པའི་གི་འགྲོ་བ་འདི་དག་ཐམས་ཅད། ད་རང་ཕ་མ་རེད་དེ་ཕ་ལྟ་བུ་རང་ལ་བརྟེན་བསྡད་ཡོད་པའི་གི་སྒོ་རྟ་སྒོ་ཟོག་རང་མ་མ་རེད་དེ་རང་མ་ལྟ་བུ་བྱས་ནས་བརྟེན་བསྡད་ཡོད་པའི་གི་འོ་སྒོ་རྟ་སྒོ་ཟོག་རང་གི་བུ་རྒྱུད་མ་རེད་དེ་རང་གི་བུ་རྒྱུད་ཡིན་པ་ལྟ་བུའི་གི་བློ་ཡོངས་སུ་སྒང་ནས་རང་གི་སྒོ་རྟ་སྒོ་ཟོག་སྒོ་ཁྱི་ལ་སོགས་པ་ཐམས་ཅད་བྱམས་སྐྱོང་དང་། འོ་ཚེ་ཐར་གཏོང་རྒྱུ་དེ་སོགས་ཐམས་ཅད་ལ་གང་དྲག་དྲག་བྱེད་རྒྱུ་ད་བྱས་པ་ཡིན་ན། གཞན་ལ་ཕན་ཐོགས་རང་ལ་བྱས་པའི་གི་བདེ་འབྲས་རང་ལ་མྱོང་རྒྱུ་ཡོད་པ་ཅན་དེ་100%དེ་ལས་རྒྱུ་འབྲས་བསླུ་བ་མེད་པ་དེ་རྗེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཚུལ་ས་ཆེན་དཔོན་ཀུན་དགའ་རྒྱལ་མཚན་ཞལ་ནས་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་རྒྱུ་འབྲས་བསླུ་བ་མེད་པ་100%རེད། དེ་ལྟ་བུའི་དགེ་རྩ་བྱས་ན་ད་ལྟ་གཞན་ཕན་ཡིན་བསམ་གི་རེད་དེ། གཞན་ལ་ཕན་ཐོགས་སྒྲུབ་ཚད་ཐམས་ཅད་དེ་འབྲས་བུ་བདེ་འབྲས་རང་གི་ཆེད་དུ་རེད། རང་དོན་རེད་མ་གཏོགས་གཞན་དོན་ཁོ་ན་ཟེར་གྱི་རང་ལ་མ་འདྲེས་པའི་བདེ་འབྲས་ཀྱི་ལྟ་སྲོལ་མེད་དགོས་པ། གྲུབ་འབྲས་རང་ལ་མེད་དགོས་པ་ཆེད་དུ་ལ་གཞན་དོན་ཁོ་ན་བྱེད་དགོས་ཟེར་ཤཱཀྱ་ཐུབ་པའི་ཁྲིམས་བཀལ་ཡོད་མ་རེད། བཙན་པོ་དབང་ཡོད་བཏང་ཡོད་མ་རེད། དེ་ཡིན་དུས་དགེ་རྩ་ཐམས་ཅད་གཞན་ཕན་གྱི་སྙིང་རྗེ་དང་གཞན་ཕན་གྱི་ལས་ལ་བརྟེན་ནས་བྱུང་དགོས་ཀྱི་རེད། གཞན་ཕན་ལས་ལ་བརྟེན་པའི་དགེ་རྩ་ཐམས་ཅད་དེ་འབྲས་བུ་བདེ་འབྲས་རང་དོན་གྱི་ཆེད་དུ་རེད། དེ་ཡིན་པ་ཅན་གྱི་ཐག་ཆོད་པ་དང་དོན་རྟོགས་པ་ཅིག་གི་སྒོ་ནས་དེ་ནི་འབད་རྩོལ་ཞིག་ཐུབ་དགོས་ཀྱི་རེད་གསུངས་རེད། བྱམས་པས་སྐྱོང་བའང་བྱམས་བརྩེ་གིས་སྐྱོང་བ་སྐྱོང་རོགས་གནང་གསུངས་པ་རེད། སྐྱོང་བ་དང་། ཐ་ན་འབུ་སྦྲང་དང་ནི་སྲོག་ཆགས་ཕྲ་མོ་ཚུན་ཆད་ལའང་བདེ་སྡུག་གི་ནི་ཚོར་བ་མེད་པ་ནི་གཅིག་ཀྱང་མེད་ལ་གསུངས་རེད། ད་སྲོག་ཆགས་ཀྱི་སེམས་ཅན་གྱི་ཡིན་ནས་བཟུང་སྟེ་དེ་ནི་རང་གི་ལུས་ལ་དཔེ་བླངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཨང་། ཆེན་པོའང་ཆུང་དུ་གང་དག་གིས་གསུངས་ནས་གསུངས་པ་ནང་བཞིན་ཅན་གྱི་ཡིན་དུས་དེ་རང་དུ་གཅིག་པ་རེད་ད། ཤ་ཨེ་ཟ་མི་ཟ་རང་ཤ་འཐེན་ཟེར་རྒྱུ་དང་སྐྲ་ཨེ་ཟ་མི་ཟ་རང་སྐྲ་འཐེན་ཟེར་རྒྱུ་ཅིག་དེ་རེད། རང་གི་ལུས་ལ་ཚོར་བ་བདེ་སྡུག་ཅི་འདུག་ན་སྲོག་ཆགས་ཡོད་དོ་ཅོག་ཐམས་ཅད་ལ་ཚོར་བ་བདེ་སྡུག་དེ་ཡོད་རེད། རང་ལ་བདེ་བ་ཁོ་ན་དགོས་པ་འདོད་མཁན་སེམས་ཅན་ཐམས་ཅད་ལ་ཡང་བདེ་བ་ཁོ་ན་དགོས་པ་འདྲ་མཉམ་རེད། རང་ལ་སྡུག་བསྔལ་མི་དགོས་པ་ཁོ་ན་ཡིན་པ་ལྟ་བུ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་པ་གཅིག་པ་གཅིག་སེམས་ཅན་གྱི་ཡིན་དུས་དེ། རང་དཔེ་གཞན་ལ་འདྲེན་རྒྱུ། གཞན་དཔེ་རང་ལ་འདྲེན་རྒྱུ་དང་རང་རྟོགས་མི་བཞག་བྱེད་རྒྱུ་དེ་སོགས་ཐམས་ཅད་ཀྱི་དེ་ནི་འཚོ་བ་བདེ་སྡུག་གཏོང་ལེན་བྱེད་རྒྱུ་སོགས་དཔེ་གལ་ཆེན་པོ་ཅན་གྱི་རེད་བསམ་རེད། འཚོ་བ་མེད་པ་སྐྱེ་རྒྱུ་མེད་ལ། དེ་ཐམས་ཅད་ཀྱང་ནི་རང་གི་ཕ་མ་མ་བྱས་པའང་ནི་མེད་པས་ན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་སྒོམ་པ་སོགས། མདོར་ན་སྦྱོར་བ་སེམས་བསྐྱེད་དངོས་ཀྱི་དམིགས་པ་མེད། ང་རང་ཚོ་གི་མ་ཎི་སྐོང་རེ་འདོན་གྱི་ཡོད་ན་ནི་སྐོར་ར་རྡོག་པོ་གཅིག་རྒྱག་གི་ཡོད་པ་ཐམས་ཅད་ཚུན་ཆད་ནས་བཟུང་དེ་ལ་སེམས་བསྐྱེད་ཡོད་དོ་ཅོག་མ་ལུས་པ་འདི་དག་ཐམས་ཅད་རང་གི་མར་ཤེས་པ་དང་དེ་ལ་དྲིན་དྲན་པ་དང་དེ་ལ་དྲིན་གཟོ་བའི་ཆེད་དུ་ཡིན་བསམ་པ་ལྟ་བུའི་གི་བསམ་པ་རྣམ་པར་དག་པའི་གི་ཀུན་སློང་། དེ་ཡང་དེ་ནི་ཐུན་བཞིའི་སེམས་བསྐྱེད་གསུངས་པ་ནང་གི་སེམས་སྦྱོར་བ་སེམས་བསྐྱེད་དམ་པས་རྩིས་ཟིན་པ་ཅིག་བྱས། དགེ་བ་དངོས་གཞི་དམ་པ་དེ་སྒྲུབ་འོས་པའི་གནས་སྐབས་ན་ཕྱག་རྡོག་པོ་བརྩིགས་ཚར་བ་མ་ཎི་ཧོམ་གྱིས་འདས་པ་ཚུན་ཆད་མར་གྱུར་པའི་སེམས་བསྐྱེད་ཡོད་དོ་ཅོག་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་པའི་ཆེད་དུ་ཁོ་ན་ཡིན་བསམ་པ་ཅན་དེ་བློ་ཐེ་ཚོམ་དང་བྲལ་བ་ཅིག་གིས་ཟིན་པ་བྱས། མར་གྱུར་པའི་སེམས་བསྐྱེད་ཡོད་དོ་ཅོག་ཐམས་ཅད་ཀྱི་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་པར་བྱེད་པའི་ཆེད་དུ་ཡིན་བསམ་པ་ལྟར་གྱི་ཅིག་གིས་བློ་ཐེ་ཚོམ་དང་བྲལ་བ། ཟིན་པ་བྱས་ནས་དངོས་གཞི་དམིགས་པ་མེད་པ་དེ་གི་གོ་ཆོད་རྒྱུ་རེད། འོ་དེ་ལྟ་བུ་ཅན་གྱི་ཞེས་གསུངས་རེད། དེ་སྒྲུབ་ཟིན་པའི་གི་དུས་སུ་མ་ཎི་ཧོམ་གཅིག་དེ་རིང་ཚར་ཟིན་དུ་ཡོད་ན་འདྲ། སྐོར་ར་རྡོག་གཅིག་ཕོག་ཟིན་དུ་ཡོད་ན་འདྲ། ཕྱག་རྡོག་པོ་གཅིག་ཚར་ཟིན་དུ་ཡོད་ན། དེ་ཡང་མར་གྱུར་པའི་སེམས་ཅན་ཐམས་ཅད་ཡོད་དོ་ཅོག་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་གི་ཆེད་དུ་ཐོབ་པར་ཤོག་བསམ་པ་ལྟ་བུའི་བསྔོ་བ་རྣམ་པར་དག་པས་མཚམས་ཡོངས་སུ་བཞག་སྟེ་སྦྱོར་དངོས་རྗེས་གསུམ་ཚང་བ་ཅན་གྱི་སྒོ་ནས་དགེ་བ་ཆེ་ཕྲ་གང་ཉམས་སུ་བླངས་པ་བྱས་པ་ཡིན་ན་སྦྱོར་དངོས་རྗེས་སུ་ཚང་བ་དེ་ག་ཡོངས་སུ་ཆད་རེད་བསམ་བཞག་པ་ཅིག་དེ་ཡིན་དུས། དེ་ལྟར་ཚང་བ་གཅིག་གི་སྟོབས་ཀྱི་སྒོ་ནས་དེ་ནི་གང་ཐུབ་ཐུབ་དང་རང་གི་ཆད་འཇལ་ཚོད་ནུས་ཚོད་ནུས་པ་འདི་དང་བསྟུན་པ་ཅན་གྱི་སྒོ་ནས་དེ་ནི་ཉམས་སུ་ལེན་རྒྱུ་ཅན་དེ་དག་རང་འགན་རང་གིས་འཁྲི་བསྡད་པ་ཅན་རེད། དེ་མཐོ་ཁོག་མ་སོང་པ་དེ་གྱིས་གསུངས་པ་རེད། ཉམས་སུ་བླང་ངོ་གསུངས་རེད། ད་དེ་གས་ད་ང་རང་ཚོ་གི་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གི་དེ་ནི་ངན་སོང་གསུམ་ཟེར་འདུག་རྒྱུ་ཅན་གྱི་ད་འཁོར་བའི་སྡུག་བསྔལ་ནང་གི་གཙོ་བོ་དེ་གསུམ་གྱི་ད་སྡུག་བསྔལ་ཡོད་ཚུལ་ཟེར་ནས་དེ་དག་ཐམས་ཅད་དེ་ད་ཧ་ཅང་རྒྱས་པོ་ཅིག་མ་རེད་དེ། ད་གནད་འགག་བསྡུས་ལ། གོ་བདེ་བ་ཅན་གྱི་སྟོབས་ཀྱི་སྒོ་ནས་ད་ཅི་ཅི་གོ་ཡི་བུ་ལ་བདག་གིས་ཆོས་གསུངས་བཞག་པ་ཅན་གྱི་ཡིན་དུས། འདི་ལྟ་བུ་ཅིག་ངན་སོང་གསུམ་གྱི་སྡུག་བསྔལ་ཐམས་ཅད་དེ། དེ་ནི་སུས་སྤྲད་དགོས་ཀྱི་ཟེར་དུས་རང་དང་རྒྱུད་གཅིག་ཏུ་གྱུར་པའི་ཚེ་རབས་སྔ་མའི་གི་མི་གཅིག་གི་མི་ཡིན་ན་འདྲ། གང་ཟག་གཅིག་གི་དེ་ནི་འདི་ལྟ་བུ་ཅན་གྱི་ཉོན་མོངས་ཞེ་སྡང་གིས་ཀུན་ནས་བསླངས་ཏེ་སྡིག་པ་སྲོག་གཅོད་ཀྱི་ལས་བྱས་པ་སོགས་ལ་བརྟེན་ནས་དམྱལ་ཁམས་18ཀྱི་སྡུག་བསྔལ་དེ་ལ་གཡུག་དགོས་རྒྱུ་ཅན་རེད། འོ་དེ་ནང་གི་གཅིག་གི་ཉོན་མོངས་སེར་སྣ་དང་འཇུག་སྒོ་གཉིས་ཀྱིས་ཀུན་ནས་བསླངས་པའི་གི་ལས་ཀྱི་སྡིག་པ་བསགས་པ་ལ་བརྟེན་ནས་བཟུང་སྟེ་ཡི་དྭགས་ཀྱི་སྡུག་བསྔལ་ཐམས་ཅད་ཀྱི་བྱིན་དགོས་རྒྱུ་ཅན་རེད། དེ་ནང་གི་གཅིག་གི་ཉོན་མོངས་གཅིག་གི་བླུན་རྨོངས། དེ་ནི་གར་སོ་ཉོན་མོངས་གཏི་མུག་མ་རིག་པ་འདི་གིས་ཀུན་ནས་བསླངས་ཏེ་དེ་ནི་དེ་གི་རྒྱུ་བྱས་ནས་ལས་བསགས་དགོས་པའི་འབྲས་བུ་དེ་གི་དེ་ནི་ཉོན་མོངས་དུད་འགྲོ་ཟེར་རྒྱག་མཁན་གྱི་རིགས་ཅན་འདི་རིགས་དུ་འཕོ་དགོས་པ་དེ་རིགས་ཅིག་གི་རེད། དེ་རང་གི་ད་ལྟ། དེ་ནི་ག་ན་འཕེན་དུ་མི་འགྲིམ་པའི་ངན་སོང་གསུམ་དུ་སྐྱེ་བ་ཅིག་བྱེད་དུ་མི་བྱེད་དེ་རང་གིས་རང་ལ་ཚུར་ལྟོས་ཏེ་ཐག་མི་ཆོད་རྒྱུ་དང་མི་ཤེས་དགའ་རྒྱུ་དེ་རྩ་བ་ཉིད་ནས་མེད་པ་ཅན་གྱི་རེད། དེ་ཨ་བུ་དཔལ་སྤྲུལ་ཚང་གིས་འོག་ནས་མར་ལ་འཐེན་གྱི་རེད། ད་སྔ་མ་ཅི་བྱས་ད་ལྟའི་ལུས་ལ་ལྟོས་དང་། སྔ་མ་རང་གི་དགེ་སྡིག་གཉིས་པོ་ག་རེ་བྱས་བསྡད་མཁན་གྱི་རེད་འདུག་ད་ལྟའི་གི་ལུས་འདི་དང་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་རྣམ་པ་གསུམ་པོ་འདི་ལ་ལྟོས་ཤོག་དང་ཡང་དེ་ནི་100%ཐག་ཆོད་ཀྱི་རེད་གསུངས་པ་རེད། མ་འོངས་ཕྱི་མའི་དུས་སུ་ནི་ད་ཡར་གོང་ནས་གོང་དུ་ཡར་འགྲོ་མཁན་གྱི་རེད་འདུག་ཁ་མཐོ་བྱས་ནས་མཐོ་འགྲོ་མཁན་གྱི་རེད་འདུག་ཡང་རང་གི་ད་ལྟ་གི་ཕྱི་མ་ག་འགྲོ་ད་ལྟའི་ལས་ལ་ལྟོས་སོང་དུ་ལུས་ངག་ཡིད་གསུམ་གྱི་ལས་སྤྱོད་པ་འདི་ལ་ལྟོས་དང་རང་འགྲོ་ས་ཞིག་པའི་ལམ་ཁ་དེ་རང་གིས་བཟོས་དགོས་ཡོད་རེད། རང་གིས་མ་བཟོས་ས་གི་ལམ་ཁ་དེ་ལ་གང་སླེབས་འགྲོ་བའི་གི་དོགས་པ་དགོས་མ་རེད། སླེབས་བསམ་པའི་གི་རེ་བ་བརྒྱབ་ན་སྟོང་ཟད་རེད། དེ་སླེབས་རྒྱུ་ཅི་ཡོད་མ་རེད། རང་གིས་བཟོས་སའི་ལམ་དེ་ལ་རང་མི་འགྲོ་ཟེར་ས་ཡོད་མ་རེད། དེ་ཡིན་དུས་རང་གི་ལམ་དེ་ག་ན་བཟོས་ཡིན་གི་ན་རང་འགྲོ་ས་ཞིག་པ་དེ་དེའི་སྟེང་དུ་ལ་ཐག་ཆོད་རྒྱུ་100%རེད་གསུངས་པ་ཅན། ཨོ་དེ་འདྲ་ཅན་གྱི་ཡིན་དུས་མི་ཤེས་དགའ་རྒྱུ་གང་ཡང་ཡོད་མ་རེད་གསུངས་པ་ཅན་དེ་རེད། དེ་ལྟ་བུའི་ལམ་ཉམས་སུ་ལེན་དགོས་གི། དེ་ཡིན་དུས་ད་མ་འཆུག་མ་བདེན་གསུངས་པ་ཅན་དེ་རེད་འདུག་རང་གིས་རང་ལ་དྲིན་ཆེ་བ་ཅན་རང་གིས་རང་ལ་ཅིག་འགན་ཤག་བྱེད་དགོས་བསམ་ན། གལ་སྲིད་ཁྱོད་སེམས་ཅན་འགན་ཤག་བྱེད་ཤེས་མཁན་ཅིག་གི་མཁས་པ་ཅིག་དང་གྲུབ་པ་ཅིག་ཡིན་ན་ད་མཁས་སར་རང་ལས་ལྷག་པའི་མཁས་ས་ཅིག་སུ་ཡང་ཡོད་རྒྱུ་མ་རེད་བ། མཁས་པའི་དུས་སྐབས་དེ་ཡང་ད་ཕྱི་དྲགས་པ་ཅིག་གི་རྐྱེན་རེད་མ་གཏོགས་སྔ་དྲགས་པ་གི་རྐྱེན་རྩ་ནས་མེད་པ་ཡིན་དུས། དུས་ཚོད་འདིའི་ཐོག་ལ་མཐོ་ཤོས་མ་སོང་བ་དེ་ད་བྱེད་རྒྱུ་གལ་ཆེ་ཤོས་འདྲ་བོ་དེ་རེད་ཤག་རང་གིས་རང་ལ་དཔང་པོ་བྱེད། རང་གིས་རང་ལ་འགན་ཤག་བྱེད། རང་གིས་རང་ལ་བརྩེ་བ་བྱེད། རང་གིས་རང་ལ་དྲིན་ཆེ་བ་བྱེད་དགོས་བསམ་ན་ད་དུས་སུ་བབས་ཟིན་པ་ཅིག་དེ་འདྲ་རེད་གསུངས་པ་ཅིག་ཨོ་དེའི་མགོ་ནས་དེ་ནི་མཇུག་རྫོགས་ཀྱི་འདུག་ད་དེའི་སྟེང་དུ་ད་མཐོ་རིས་གསུམ་གྱི་སྡུག་བསྔལ་རེད། མཐོ་རིས་གསུམ་གྱི་ནང་ནས་ད་སྡུག་བསྔལ་ཆེ་ཤོས་འདྲ་བོ་དང་སྡུག་ཤོས་འདྲ་བོ་དེ་འཇིག་རྟེན་མི་རེད་བ། དེ་ཡིན་དུས། ཨོ་ཡ། ད་དེ་ནས་འབའ་ལ་མཐའ་བསྡུས་འདྲ་བོ་ཅིག་རེད་ཙང་། དེ་ལྟར་དུ་ངན་སོང་གསུམ་གྱི་ནི་གནས་གསུམ་པོ་དེ་གང་ན་སྐྱེས་ཀྱང་། དེ་ནས་སྡུག་བསྔལ་གྱི་ནི་རྣམ་གྲངས་ དེ་ཡི་གྲོགས་ལ་རྒྱུ་རིང་གསུངས་པ་རེད། དེ་འདི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་ངན་སོང་གསུམ་པོ་དེ་ནི་སྐྱེ་འཆི་གཅོད་པའི་རྒྱུ་ཡང་སྟོབས་ཆེ་བ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་མྱོང་བྱ་གཅོད་པའི་ཚོར་བ་ཡང་ཤུགས་ཆེ་བ་ཅིག་དང་། ཚོར་བ་སྡུག་བསྔལ་ལ་ཧ་ཅང་གི་ནི་སྟོབས་ཆེ་བ་དང་ནི་དེ་མྱོང་གསབ་བྱེད་པའི་གི་ནི་ཚེ་ཚད་ཡང་རིང་ཆེ་ཤོས་དང་མྱོང་བའི་གི་དུས་ཡུན་དུ་ཟད་དུས་མེད་པ་ཅན་གྱི་མྱོང་དགོས་པ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། རྒྱུན་རིང་ཞིང་། བློ་ཞིང་གཏི་མུག་ལ་སོགས་པ་ཆོས་ཀྱི་སྣང་བ་མེད་པས་སླར་ཡང་ངན་སོང་གི་རྒྱུ་སྒྲུབ་པ་ཁོ་ན་ལས་མེད་གསུངས་ཏེ། ངན་སོང་གོང་མ་དུད་འགྲོ་པ་ཐམས་ཅད་ཀྱིས་ལུས་ངག་ཡིད་གསུམ་གྱི་ལས་བྱས་ཚད་ཐམས་ཅད་དེ་སྡིག་པ་འབའ་ཞིག་པ་མ་གཏོགས་གྱུར་པའི་ཁོ། དེ་ནི་རྒྱུ་དམ་པའི་ཆོས་དང་བྲལ་ཟིན་པ་ཅན་གྱི་རྐྱེན་དགེ་བའི་བཤེས་གཉེན་གྱིས་ཟིན་ཐབས་མེད་པ་ཅན་གྱི་དེ་འདྲའི་གི་ཁོ་ལས་ངན་ལ་བརྟེན་པའི་ལུས་ངན་བླངས་ཚར་བ་ཅན་གྱི་ཡིན་དུས་དཀར་པོ་དགེ་བའི་ཆོས་ཀྱི་སྣེ་པོ་བརྒྱད་ཀྱི་བསགས་ན་དགེ་རྩ་གི་གསོག་གི་བསགས་ན་བསམ་པའི་འདུ་ཤེས་ཡོད་མ་རེད། འདུ་ཤེས་ཡོད་ན་བསགས་པའི་ཐབས་ཤེས་པ་མ་རེད། ཐབས་ཤེས་ཀྱི་ཡོད་ན་ཡང་དེ་སྒྲུབ་པ་བྱེད་པའི་རྒྱུ་གིས་མ་ཚང་བ་རེད། རྐྱེན་གྱིས་མ་འདང་བ་ཡིན་དུས་ཙང་ནི་དགེ་བ་བསགས་ཐབས་དང་དགེ་བའི་སྣེ་པོ་བརྒྱད་ཐབས་རྩ་ནས་ཡོད་མ་རེད། ད་མེད་ཚར་བའི་རྗེས་སུ་ཁོས་བྱས་ཚད་ཐམས་ཅད་ལུས་ཀྱི་བྱས་ཚད་ངག་གི་བྱས་ཚད་དེ་ནི་སེམས་ཀྱི་དྲན་ཚད་ཐམས་ཅད་སྡིག་པ་མི་དགེ་བའི་ལས་ཁོ་ན་སྣོན་རྒྱུ་མ་གཏོགས་ཡོད་མ་རེད། དེ་སྣོན་སྣོན་བགྱིས་པའི་མཐའ་མ་དེ་ནི། འོ་ཚེ་མཐའ་འཆི་ལ་ཐུག་ཚར་བའི་རྗེས་སུ་ནི་དེ་ནི་ངན་སོང་དང་པོ་དུད་འགྲོ་གི་རིགས་ཅན་ལ་ཚེ་འཕོས་ཡོང་དུས་ཚོ་དེ་མ་ཐག་ནས་མཐའ་མར་ལྷུང་དེ་ནི་ཡི་དྭགས་ལ་ལྷུང་འགྲོ་རྒྱུ་ལྟ་བུ། ཡི་དྭགས་ཀྱི་གནས་རིས་ཐམས་ཅད་ལ་དེ་དེ་བཞིན་བྱས་ནས་དགེ་བ་བསགས་དཀར་པོ་དགེ་བའི་གི་ལས་གསོག་རྒྱུ་གི་དུས་སྐབས་ཡུལ་ལུང་ཐམས་ཅད་དུ་བྲལ་ཚར་བ་རྒྱུ་རྐྱེན་ཐམས་ཅད་དུ་བྲལ་ཚར་བ་ཡིན་པའི་རྒྱུ་སྡིག་པ་ཁོ་ན་ལ་སྣེ་པོ་བརྒྱབ། དེ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཡི་དྭགས་ཀྱི་ལུས་ལ་མར་ཅིག་འཕོ་རུང་འགྲོ་དུས་དམྱལ་བའི་གནས་སུ་མཐོ་རིས་མཐོར་འགྲོ་རྒྱག་རྒྱུ་ཅིག་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ངན་སོང་ཁོ་ན་གི་རྒྱུ་སྒྲུབ་པ་ལས་མེད། དེ་དག་ཏུ་སྐྱེས་ཚར་ནས་བཟུང་སྟེ་ནི་ཤི་ནས་དེ་ནི་ཐར་པ་དཀའ་ཞིང་གསུངས་ཏེ་ད་ལྟ་གི་མཐོ་རིས་མི་ཡི་ལུས་རྟེན་དེ་ནི་ད་ག་ན་ག་འགྲོ་རང་དབང་ཡོད་པའི་དུས་ཚོད། རང་གི་ལམ་ཀ་རང་གིས་བཟོ་བའི་གི་དུས་ཚོད། འོ་ད་དེ་ལ་ཡར་འགྲོ་མར་འགྲོ་གང་ན་བྱེད་པ་རང་དབང་ཡོད་པའི་དུས་སྐབས་ཅིག་རེད་མ་གཏོགས་དུས་སྐབས་འདི་ཤོར་ཚར་ནས་བཟུང་སྟེ་ངན་སོང་གི་གནས་རིགས་ཐམས་ཅད་ལ་སྐྱེས་ཚར་ནས་བཟུང་སྟེ་ལ་ད་ཡར་འགྲོ་གི་བསམ་ནས་ཡོད་པ་ཡིན་ན་འགྲོ་བྱེད་ཀྱི་རྒྱུ་འགྲོ་བའི་གི་ཚོ་འོ་རྒྱུ་དང་རྐྱེན་ཆ་ཚང་དུ་བྲལ་ཚར་བ་ཅན་གྱི་ཡིན་དུས་ཐར་པའི་དུས་མི་ཉན་གསུངས་རེད། དཀའ་ཞིང་། རྒྱུད་ལ་ནི་ངན་སོང་དེ་དག་ཏུ་ནི་སྐྱེ་ངེས་པའི་གི་ལས་ཚེ་རབས་འདི་དང་གཞན་དུ་བྱས་པ་དུ་མ་ཡོད་པ་ཡིན་པས་སོ། ད་ང་རང་ཚོ་གི་རང་རང་སོ་སོ་གི་རང་རྒྱུད་ཚོ་ཀྱི་བསམ་མནོ་གཏོང་ཞོར་དུ་དུས་ད་ལྟའི་བར་དུ་ཚེ་རབས་ཐོག་མེད་ནས་དུས་ད་ལྟའི་བར་དུ་རང་གི་ཡིད་ཆེས་ཆེ་ཤོས་དེ་རང་གི་ཞེ་སྡང་ཁོང་ཁྲོ་འདི་ལ་བྱས། ཡིད་ཆེས་ཆེ་ཤོས་དེ་ཁོང་ཁྲོ་འདི་ལ་བྱས་པའི་རྒྱུ་མཚན་གྱིས་ཁོང་ཁྲོ་དེ་སྐྱེས་མ་ཐག་ནས་བཟུང་སྟེ་ཁོའི་རྗེས་སུ་རྒྱུག། ཁོ་གི་གཡོག་པོ་དེ་བྱས། དགྲ་སྲོག་བཅད་ཡིན་ཟེར་ནས་དེ་ནི་ག་སྲོག་བཅད་པའི་ལས་ག་ཚོད་བྱས་ཡོད། སྲོག་གཅོད་ཀྱི་ལས། དེའི་རྒྱུ་མཚན་ལ་བརྟེན་ནས་རང་རྒྱུད་ལ་ཡོད་དགོས་པའི་ཞེ་སྡང་འདི་དང་དེས་བསགས་དགོས་པའི་ལས་འདི་ལ་བརྟེན་ནས་འབྲས་བུ་དམྱལ་བར་སྐྱེ་རྒྱུ་བཅུག་པའི་རྒྱུ་ཚེ་རབས་ཐོག་མེད་ད་ལྟ་བར་དུ་ག་ཚོད་བསྒྲུབས་ཚར་འདུག། རང་གིས་རང་ལ་ཞིབ་བཤེར་གཏོང་དུ་མི་ཤེས་ཀྱི་ཅི་ཡང་མ་རེད་བ་གསུངས་རེད། རྩིས་རུག་རྒྱབ་དང་། དེ་ནང་བཞིན་ཅན་གཅིག་གིས་གཅིག་ཚེ་རབས་ཐོག་མེད་ད་ལྟ་བར་དུ་ལ་རང་གི་ཉོན་མོངས་པ་སེར་སྣ་དང་འཇུག་སྒོ་གཉིས་པོ་འདི་ལ་ཡིད་ཆེས་ཏེ་བྱས། འདི་གི་རྗེས་སུ་རྒྱུག་རྒྱུག་ཉན་ཏེ་འདི་ཁ་ལ་ཉན་ཉན་ཉན་གིན་དེ་ནི་ཡི་དྭགས་ཀྱི་གནས་སོགས་ལ་སྐྱེ་རྒྱུ་བཅུག་པའི་ལས་དེ་ག་ཚོད་དུ་གསོག་ཚར་འདུག། འོ་དེ་ལ་རང་གིས་རང་ལ་དེ་ནི་རྩིས་ཞིབ་ཡག་པོ་ཅིག་བཏང་ན་དེ་ཚེ་རབས་ཐོག་མ་ནས་ད་ལྟའི་བར་དུ་ཅིག་དྲན་ཐུབ་ཀྱི་མི་འདུག་ན་ཡང་རང་གི་དྲན་ཚོད་ཤེས་ཚོད་ནུས་ཚོད་དུས་ནས་བཟུང་སྟེ་ཉི་མ་དེ་རིང་ལ་ཐུག་གི་བར་དུ་ལ་ག་ཚོད་ཤེས་ཚུལ་གྱི་དེར་གཅིག་པོ་ལ་རྩིས་བདའ་གཏོང་དུ་ཡང་དེ་ཡར་འགྲོ་མར་འགྲོ་གང་ལ་འགྲོ་གི་འདུག། ག་འདྲ་བྱེད་ཀྱི་འདུག། དེ་རང་འགྲོ་སའི་ལམ་ཁ་དེ་རང་གིས་ག་འདྲ་བྱས་ཚར་འདུག་མིན་དེ་མི་ཤེས་རྒྱུ་ཅི་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་རང་རྒྱུད་ལ་དེ་ནང་བཞིན་ཅན་གྱི་གཅིག། གཏི་མུག་མ་རིག་པ་འདི་ཁོ་ན་ལ་ཡིད་ཆེས་ཏེ་བྱས། འདི་ཁོ་ནའི་གི་རྗེས་སུ་འབྲང་འབྲང་དེ་འདི་ཁོ་ནའི་གི་གཡོག་པོ་དེ་རྒྱུག་རྒྱུག་ཉན་ནས་ལས་ག་ཚོད་བསགས་འདུག། དེའི་ལས་དེ་ལ་རྒྱུ་རྐྱེན་གཉིས་པོ་དེ་ལ་བརྟེན་ནས་དེ་ནི་ང་རང་འགྲོ་ས་ཞེས་པའི་དུད་འགྲོའི་གནས་རིས་འདི་ལ་མ་གཏོགས་ད་འགྲོ་སའི་ལམ་ཁ་གཉིས་པ་མེད་དགོས་ཀྱི་དེ་རང་གིས་བྱས་ཚར་རྒྱུ་ཅན་དེ་ལམ་དེ་ག་ཚོད་བཟོས་ཚར་འདུག། ད་རང་གིས་རང་ལ་རྩིས་ཞིབ་གཏོང་འདུག་གསུངས་རེད། ངན་སོང་ཞེས་པའི་གི་ཚེ་རབས་ཐོག་མ་མེད་པ་ག་ཚོད་བྱས་ཡོད་པ་ཡིན་ལ་དེ་བརྟག་དཔྱད་གཏོང་འདུག། དེ་བྱས་དགག་པ་བྱས་ཚར་རྒྱུ་དེ་སོགས་ཐམས་ཅད་གང་དྲན་ཐུབ་ཚད་ཐམས་ཅད་ཀྱི་སྡིག་པ་ཐམས་ཅད་ལ་ཡར་དྲན། དྲན་ཚར་བ་ཐམས་དེའི་སྟེང་དུ་ལ་དེ་འགྱོད་པ་བྱེད་དགོས་ཀྱི་རེད་གསུངས་རེད། དེ་ནས་འགྱོད་པ་མེད་ན་ད་ཆགས་མེད་རིན་པོ་ཆེས་གསུངས་པ་རང་འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་དང་། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་པ་ལྟ་བུ་ཅན་བཞིན་དུ། སྡིག་པ་དེ་ཕར་ཅིག་གཞོམ་དགོས་བསམ་ན་སྡིག་པ་དེ་ལ་འགྱོད་པ་སྐྱེ་དགོས་ཀྱི་རེད་མ་གཏོགས་འགྱོད་པ་རྩ་ནས་མེད་པའི་གི་སྡིག་པ་དེ་ཁྱོད་ཀྱིས་གཞོམ་ཐབས་རྩ་ནས་ཡོད་མ་རེད། གཞོམ་ཡིན་ཟེར་ན་དག་གི་མ་རེད། བཤགས་ཡིན་ཟེར་ནའང་དག་གི་མ་རེད། དག་བྱེད་ཀྱི་རྒྱུ་འགྲོ་གི་མ་རེད་གསུངས་པ་ཅིག་རྒྱུ་མ་ཚང་བ་རེད་གསུངས་པ་ཅིག་ཡིན་དུས་འགྱོད་པ་དགོས་ཀྱི་རེད་གསུངས་པ་རེད། འགྱོད་པ་བྱེད་འདོད་ན་དཔེར་ན། རང་གི་ཚེ་སྲོག་དབང་པོ་འགག་བཞིན་གྱུར་པའི་གི་དུག་ནི་ཁོང་དུ་འཐུང་ཚར་མཁན་ཅན་གྱི་ཚེ་སྲོག་དབང་པོ་འགག་ནི་མ་ཚར་བའི་གི་དུས་སྐབས་དེ་ན་ལ། ད་ཚེ་སྲོག་དབང་པོ་འགག་བཞིན་གྱུར་པའི་དུག་ཁོང་དུ་འགྲོ་ཚར་བ་ཧ་དེ་གོ་ཡོང་དུས་འགྱོད་པ་ག་ཚོད་ཡོད་པ། དཔེ་དེ་ལྟ་བུ་ཅན་གྱི་གི་ངན་སོང་དམྱལ་བ་ལ་སོགས་པ་སྐྱེ་བཞིན་གྱུར་པའི་རྒྱུ་ནི་བྱས་ཚར་མཁན་ཅན་གྱི་ད་ལྟ་སྐྱེ་བ་ནི་ལེན་མ་ཚར་བའི་གི་དུས་སྐབས་དེ་ན་ལ་ཧ་དེ་གོ་ཡོང་དུས། དེ་ནི་འགྱོད་པ་དེ་འགྱོད་པ་དང་འཇིགས་སྐྲག་ཆེན་པོ་དེ་གཉིས་ཀྱི་ནང་ནས་དེ་ནི་འགྱོད་པ་ཆེན་པོ་ཅིག་སྐྱེ་ཐུབ་དགོས་ཀྱི་རེད་གསུངས། ངོ་ཚ་འཇིགས་སྐྲག་གཉིས་ཀྱི་སྒོ་ནས། འོ་ད་ཚེ་གི་སྲོག་གི་དབང་པོ་འདི་དག་ཐམས་ཅད་འདི་ཚེ་མཐའ་འཆི་ལ་ཐུག་མ་ཚར་བའི་བར་སྔོན་འདི་ལ་རང་གི་སྔོན་བྱས་ཚར་བའི་སྡིག་པ་ཐམས་ཅད་མ་བཤགས་ན་ད་བྱུང་མ་སོང་བསམ་པ་ལྟ་བུའི་གི་ཐག་ཆོད་ཀྱི་དེའི་སྒོ་ནས་དེ་ནི་འགྱོད་པ་འདི་འཇིགས་སྐྲག་གི་སྒོ་ནས་འགྱོད་པ་བྱས་ན་སྡིག་པ་དག་བྱེད་ཀྱི་རྒྱུ་དང་པོ་དེ་རེད་གསུངས་རེད། རྒྱུ་དང་པོ་དེ་ཚང་ཚར་བའི་རྗེས་འདི་ཕྱིན་ཆད་མི་བཤགས་མི་བྱེད་པའི་གི་སྡོམ་པ་ལེན་དགོས་ཀྱི་རེད་གསུངས། ཕྱིན་ཆད་དེ་ནས་ཡང་སྡོམ་པ་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བྱེད་སེམས་ལ་དམ་བཅའ་བཟུང་གསུངས་པ་ནང་བཞིན་ཅན་གྱི་ད་དེ་ལྟ་བུའི་གི་སྡིག་པ་དེ་ངན་སོང་གསུམ་པོ་འདི་ལ་སྐྱེ་བཞིན་གྱུར་པའི་ལས་དེ་ལྟ་བུ་ཅན་གྱི་དེ་སྔོན་བྱས་ཚར་སོང་། ད་རུང་ཡང་བསྐྱར་ངས་འདི་ལྟ་བུ་ཅིག་བྱས་ནས་སྣེ་པོ་རྒྱག་དགོས་ན་ད་ང་འཆི་བ་སྲོག་ལ་བབ་ཀྱང་མི་བྱེད་བསམ་པ་ལྟ་བུ་གི་སྡོམ་པ་ཅིག་གི་ཐག་བཅད་ཀྱི་སྡོམ་པ་ཅིག་དགོས་ཀྱི་རེད། དམ་བཅའ་ཅིག་དགོས་ཀྱི་རེད་མ་གཏོགས་ཡང་བཤགས་བྱེད་གྱུར་པའི་གི་དེ་ནི། ཆོས་ཀྱི་ཡོན་ཏན་ཚང་གི་མ་རེད། ནུས་པ་ཚང་གི་མ་རེད། དག་བྱེད་ཀྱི་ཡིན་ཟེར་ན་ཡང་བཤགས་བྱེད་བྱས་ན་ཡང་དག་ཐུབ་གི་མ་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་མདོར་ན་གཉེན་པོ་སྟོབས་བཞི་ཡོངས་སུ་ཚང་བ་ཅིག་གི་སྟོབས་ཀྱི་སྒོ་ནས་བཤགས་སྡོམ་བྱེད་དགོས་ཀྱི་རེད་གསུངས་རེད། སྲོག་ལ་སྙིང་ཐག་པ་ནས་འབད།